ཨོ། ལྷན་རྒྱས་ཚོ་ཁམས་བཟང་ཁམས་བཟང་། དེ་རིང་གི་ལེ་ཚན་གཙོ་སྐྱོང་པོ་འདི་ང་ཧ་ཧ་ཡིན་ད། ལྷན་རྒྱས་མ་མཇལ་ཡུན་རིང་ཁྱེད་རང་ཚོ་དྲན་པོ་ཞེ་དྲག་བྱུང་། ཁམས་བཟང་། ད་དེ་རིང་ཡིན་ན་གུས་མོས་ས་ག་ཟླ་བ་གཟིམ་འགྲོ་ཡོད་པའི་དུས་ཚོད་འདི་འདྲ་ཅིག་ལ་ཡ། ལྷན་རྒྱས་ལ་ཡ་གཙོ་སྐྱོང་ག་རེ་ཞུ་བ་ཡིན་ཟེར་ན། གུས་མོའི་བསམ་ཚུལ་ཁ་ཤས་ཞུ་འདོད་འདུག་ལྷན་རྒྱས་ཀྱིས་ཐུགས་མཉེས་པོའི་ངང་ནས་གསན་གནང་ཡོད་པ་ཞུ། ལྷག་པར་དུ་གསན་གནང་ཡོད་པས་མ་ཚད་གུས་མོ་ནོར་འཁྲུལ་ག་རེ་ཡོད་ནའང་ཁ་ཐུག་གསུང་གནང་རོགས་གནང་ཞུ་གི་འདུག་འོ་ཡ། ཨ་ནི་ཉེ་ཆར་ལ་ཡ་ཨ་ནི་ས་ག་ཟླ་བ་གཟིམ་འགྲོ་ཡོད་པའི་དུས་ཚོད་དེ་ཡ་ཨ་ནི་གཅེན་པོ་དང་གཅེན་མོ། གཅུང་པོ་དང་གཅུང་མོ་མང་པོ་ཅིག་གིས་ཁོ་རང་ཚོས་སོ་སོའི་བསམ་ཚུལ་གསུངས་པས་མ་ཚད་ཨ་ནི་ཚེ་ཐར་བཏང་ཡ་ཡིན་ན་རེད། འདི་འདྲའི་ཐོག་ལ་ཡ་བསམ་ཚུལ་མང་པོ་གསུངས་ཤག་ལ། དངོས་ཡོད་གནས་ཚུལ་ཡིན་ནའང་མང་པོ་གསུངས་ཤག་ཐུགས་རྗེ་གནང་ཞུ་རྒྱུ་འདུག་ལ། ང་ཚོ་ཚང་མ་ལོག་གིས་དེ་ཡ་ཞིབ་འཇུག་བྱས་བརྟག་དཔྱད་བྱས་ཨ་ནི་དངོས་འབྲེལ་འདི་འདྲ་ཡིན་པ་ཡིན་ན་ལྷན་རྒྱས་ཚང་མ་ལོག་གིས་ལག་ལེན་བཏང་ཡ་འདི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་གོ་ཉ་དོན་མེད་ལ་ཡ་ཚེ་ཐར་བཏང་བྱས་ད་སོ་སོས་བྱས་ན་དགེ་བ་བསགས་པ་འདི་ལས་དེ་ཡ་ཨ་ནི་གནོད་སྐྱེལ་བྱས་ངལ་གསོ་ཚང་མ་ཤོར་བ་ཡིན་ན་ང་རང་ཚོའི་དགེ་བ་མེད་པའི་སྡིག་པ་བསགས་ཙང་། བྱས་ཙང་ལྷན་རྒྱས་ཚང་མ་ལོག་གིས་འདིའི་ཐོག་ལ་གཟབ་གཟབ་གནང་རོགས་ཞུ་གི་ཡིན། ཤ་ཟ་ཡ་ཡིན་ནའི་ལས་ལྷན་རྒྱས་ཀྱིས་ས་ག་ཟླ་བ་ལ་ཕལ་ཆེར་མཆོད་ཀྱི་ཡོད་ཀྱི་མ་རེད། འདི་ད་སྔོན་མ་ནས་གོམས་གཤིས་ཡག་པོ་ཆགས་ཡོད་རེད། ཐུགས་རྗེ་གནང་། རྗེས་སུ་ཡི་རང་ཞུ་གི་ཡིན་ད། དེ་རིང་གུས་མོ་དེ་ཡོང་རྗེས་ལྷན་རྒྱས་ལ་ཡ་ཤ་མ་ཟ་ཟེར་ཞུ་ག་ཡོང་མེད་ལ། ཉ་ཚེ་ཐར་མ་བཏང་ཟེར་ཞུ་ག་ཡོང་མེད། རྒྱུ་མཚན་ག་རེ་རེད་ཟེར་ན་དེ་གའི་ཚང་མ་ལོག་ཁོ་རང་ཚོས་གསུངས་ཚར་སོང་ཨ། ཨ་ནི་གུས་མོ་ཞུ་གི་མེད་རེད་བ་ལ། དེ་རིང་གུས་མོས་ག་རེ་རེད་ཟེར་ན་གུས་མོ་རང་ཉིད་ཀྱི་མཐོང་ཐོས་མྱོང་གསུམ་བྱུང་བ་ཅིག་ཞུ་འདོད་ཆེན་པོ་བྱུང་སོང་། ཞིབ་ས་ག་ཟླ་བ་འདི་ནི་ཨ་ནི་ག་རེ་ཟེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་པ་བྱས། སྐུ་འཁྲུངས་པ་བྱས། སངས་རྒྱས་པའི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་བཟང་པོ་ཞིག་ཡིན་ཙང་ང་ཚོ་ནང་པ་སངས་རྒྱས་ཀྱི་ཨ་ནི་དགེ་ཕྲུག་ཚང་མ་ལོག་གིས་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་དགེ་བ་ནམ་རྒྱུན་ལས་མང་བ་སྒྲུབ་པ། བྱ་བཟང་མང་པོ་ཞིག་གནང་གི་ཡོད་རེད། དེ་ཡང་ངས་ཐུགས་རྗེ་གནང་ཞུ་གི་ཡིན། ག་རེ་ཟེར་ན་འདི་འདྲས་གནང་པའི་བར་ལ་ཡ་ང་རས་ག་རེ་མཐོང་བྱུང་ཟེར་ན་ཞིབ་ས་ག་ཟླ་བ་ལ་ཡ་ལྷག་པར་དུ་ཚེས་པ་15འི་ཉིན་ཀ་དེ་ཨ་མ་ལོ། དངུལ་ལེན་གློག་བརྙན་འདི་འདྲའི་མང་ལ་ནམ་རྒྱུན་མང་པོ་འདི་འདིའི་ཕྱེད་ཀའི་ཕྱེད་ཀ་ཕྱེད་ཀའི་མཐོང་ཡ་ཡོད་མ་རེད། འདིའི་ཉིན་ཀ་དེ་མང་པོ་འདི་ག་འདྲས་ཆགས་པ་རེད། ཁྱེད་རང་ཚོས་མཁྱེན་གྱི་ཡོད་པས། དེ་ལས་བསམ་གནང་དགོས་ཡ་ཞིག་རེད་དོ་རེད་མི་འདུག་ལ། ཕ་ཚི་དེ་འཁྱག་པ་ཅི་རེད་བཙོང་། མགྱོགས་མགྱོགས་ཚོང་ཡོང་། དེ་ནས་དངུལ་ཞིག་འདི་དག་ལ། ཕ་སུ་དེ་ཡ་ག་རེ་ཚོང་ཁང་ཞིག་དུས་སུ་དེ་ཡོང་ང་ལས་དངུལ་ཞིག་འདི་དག་ཟ་ཞིང་། ཡང་སློབ་གྲྭ་གྲོལ་ད་བར་ཀ་ལོས་དུག་སློབ་གྲྭའི་དུག་ལོག་ཞིག་དང་མ་བུད་པ། ཨོ་ང་ཡང་དངུལ་ཞིག་འདི་དག་ང་ལས་སློང་ག་ཆང་ཚང་མ་ལོག་ལམ་ཁ་ག་ལ་ཕར་འགྲིག་ཅེས་སློང་བ་དེ་ཁྱེད་རང་ཚོས་ཕལ་ཆེར་གཟིགས་ཡོད་ཀྱི་རེད་རེད་བ་ལ། ཨ་རོ་དེ་འདྲ་ཡིན་དུས་ཙམ་པ། ཨ་ནི་ང་རའི་བསམ་ན་ཨོ་ཙི་མི་ཁྱད་མཚར་རེད་འདུག་གང་ལོག་སློང་མོ་མིན་པ་སློང་ཡ་ག་རེ་ཟེར། ཁོ་ཚོས་མིང་ག་རེ་བཏགས་ཡོད་རེད་ཟེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དུས་ཆེན་བཟང་པོ་དེ་འདྲ་ཅིག་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། སྐྱོ་པོའི་དུས་ཆེན། སློང་མོའི་དུས་ཆེན། དངོས་འབྲེལ་བྱས་ན་སློང་མོའི་དུས་ཆེན་མ་རེད་ལ་སྐྱོ་པོའི་དུས་ཆེན་མ་རེད། དེ་ཉིན་ཀ་ང་ཚོས་དགེ་བ་སྒྲུབ་ཡག་གི་དུས་ཆེན་ཅིག་རེད། ཡིན་ནའི་ཁོ་ཚོས་དེ་འདྲས་ཀྱི་དུས་ཆེན་དེ་ཡང་མིང་བྱུང་རན་བྱས་ས་བཏགས་རྗེས་གང་ལོག་གི་སློང་གི་ཡོད་རེད། འོ་ན་དེ་ཉིན་དེ་ག་གང་ཕྱུག་པོ་རེད་པས་ལ། ཡིན་སྲིད་མ་རེད་བ། དེ་ཉིན་ཀ་དགེ་བ་སྒྲུབ་དགོས་རེད། དགེ་བ་སྒྲུབ་ཡིན་ན་ཡང་ཀླད་པ་དཀྲུག་དགོས་དོན་མི་འདུག་ལ། བྱས་ཙང་ངས་ང་ཚོའི་འདི་ཞུ་མྱོང་ཡོད། ད་འདི་ག་དེ་ཡོང་བ་རྫུན་མ་རེད། ལ་དེ་ཡོང་བ་རེད། རྫུན་མ་ཡིན་ན་ཡིན་གཡུག་ཤོག་ཁོ་རང་ཚོས་སྐྱག་རྫུན་བཤད་ཙང་ཁོ་རང་ཚོ་སྡིག་པོ་རེད། ཨ་ཙི་ལ། ང་ཚོའི་དངུལ་དེ་ཡ་དེ་ཁོ་ཚོ་སྡིག་པོ་བསག་ཡ་ཆེད་དུ་སྡིག་པོ་རེད་པས། སྡིག་ཡོད་མ་རུང་ང་ཚོས་དགེ་བ་མང་ཙམ་སྒྲུབ་བྱས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་ག་རེ་ཟེར་ན་སྡིག་སྒྲིབ་ཀྱི་སྡུག་བསྔལ་དག་ཡག་ཆེད་དུ་དེ། ཐེག་པ་ཆེན་པོའི་ཆོས་བྱེད་མཁན་དེ་གས་ཀྱི་བསམ་ཚུལ་གཅིག་མཚུངས་འདི་རེད། ཡིན་ནའི་ལས། ཨ་འདྲས་སུ་བསམ་བློ་བཏང་ན་ཡག་པོ་ཡོད་རེད་པ། བྱས་ཙང་ང་ཚོས་བསམ་བློ་ཡག་པོ་ཞིག་བཏང་བྱས་ང་ཚོའི་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་དུས་ཆེན་ཡག་པོ་འདི་ཨ་ནི། སྐྱོ་པོའི་དུས་ཆེན་ལ་མ་གྱུར་པ་ཞིག་ང་ཚོའི་རྗེས་རབས་ཚོས་ཧ་གོ་ཡག་ཅིག་སྐྱོ་པོའི་དུས་ཆེན་ཟེར་མིང་འདི་མ་ཆགས་པ་ཅིག་བྱེད་དགོས་ཡག་བྱུང་ན་ང་ཚོ་སོ་སོ་ནས་འགོ་བཙུགས་བྱས། དེ་གོ་བ་དེ་ག་དེ་རེད་པ་ལ། སྐབས་དེ་དུས་སུ་མ་དེ་མོ་ག་ཚང་མ་ལོག་ལ་ཡ་དེ་བྱས་ཁ་སོ་སོ་ཕྱུག་པོ་རེད་ན། ཡིན་ཟེར་མ་གལ་ཏེ་ཕྱུག་པོ་ཡིན་ཟེར་ན་ཁྱེད་རང་གིས་ག་རེ་ཞུ་དགོས་ཟེར་ན་ད་ལྟ་གྲོང་གསེབ་ཁག་ལ་ཡ་དགོན་པ་འདྲ་ཞིག་གསོ་གནང་མཁན་ཕྱོགས་གཏོགས་མེད་དང་རྒྱལ་ཁབ་ཀྱི་ལས་དངུལ་མང་པོ་ཞིག་བཏོན་གནང་གི་ཡོད་རེད། ཡིན་ནའི་ཁོ་རང་ཚོས་དགོན་པ་འདི་འདི་ལས་ཡག་དང་འདི་ནང་ལོགས་སྐུ་གསུང་ཐུགས་རྟེན་འདི་ལས་ཡག་བཞེངས་ཐུབ་ཡ་ཆེད་དུ་དཀའ་ལས་རྒྱབ་མཁན་མང་པོ་འདུག་ཁོ་རང་ཚོ་ཡ་ཞལ་འདེབས་ཕུལ་ཡ་ཡང་མིན་ན་སྐྱོ་པོ་དེ་འདྲ་མང་པོ་ཡོད་རེད། ཁོ་རང་ཚོ་ཞལ་འདེབས་ཕུལ་ཡ་ནད་པར་ཞལ་འདེབས་ཕུལ་ཡ་ལ་སོགས་པ་གནང་བ་ཡིན་ན་དེ་བས་ཀྱང་ཡག་ག་ཡོད་རེད་བསམ་གི། ནད་པ་ད་ནམ་རྒྱུན་ནད་པར་ཞལ་འདེབས་ཕུལ་ཡ་ཡིན་ན་རེད། སློང་མོ་དེ་ཡ་ཡིན་ན་རེད། གང་ལྟར་སྲོག་བླུ་ཡ་ཡིན་ན་རེད། གང་གའི་ཐོག་ལ་ཡ་ཀླད་པ་ཞིག་དཀྲུགས་བྱས་བརྟག་དཔྱད་ཞིབ་འཇུག་མ་གནང་བ་ཡིན་ན་མགོ་སྐོར་ཐེབས་འདུག་ག་ལ། བྱས་ཙང་ང་རའི་སེམས་ནས་མ་བཟོད་བྱས་ལྷན་རྒྱས་ལ་ཡ་ཞུ་དགོས་ཆགས་སོང་། ལྷན་རྒྱས་ཀྱིས་འདི་ཡ་ཞིབ་འཇུག་ཞིག་དང་བརྟག་དཔྱད་ཞིག་གནང་རོགས་གནང་ཞུ་གི་འདུག་ལ། ཇོ་མ་འདི་ལས་བཟང་གི་བྱ་བ་གནང་དུས་ཙམ་པ། ལས་བཟང་རེད་ལས་བཟང་རེད་ཟེར་མ་གསུངས་བྱས་ཡིན་གཅིག་མིན་གཅིག་བརྟག་དཔྱད་དང་ཞིབ་འཇུག་གནང་རོགས་གནང་ཞུ་གི་ཡིན། འདི་ང་རའི་རེ་བ་ཆེ་ཤོས་ཡིན། བརྟག་དཔྱད་དང་ཞིབ་འཇུག་གནང་ན་མགོ་སྐོར་ལ་ཚུད་ཀྱི་མ་རེད། ཤིན་ཏུ་མགོ་སྐོར་ལ་ཚུད་ཡ་ཉེན་ཁ་ཆེན་པོ་འདུག།